སྨན་ཁང་འདི་ཐོག་མ་ཨ་ནི་མའི་ར་ཌ་གི་གསར་འཛུགས་གནང་སྐབས་དེ་ལ་ཨ་ནི་སྦྱིན་བདག་ངོ་མ་དེ་ཨ་ནི་དེ་ཐེལ་ཝན་ཐེལ་ཆགས་ཡོད། གཞིས་ཆགས་ཀྱི་སྨན་ཁང་དང་པོ་ལས་ཨ་ནི་འདི་གི་ཨར་ཀི་ཊེག་ཡོད་རེད་ལ། ཨར་ཀི་ཊེག་འདི་མའི་ར་ཌ་སྐབས་ལ་ཨར་ཀི་ཊེག་འདི་དང་གཅིག་པ་གཅིག་རྐྱང་གི་འདོད་རྒུ་གླིང་སྨན་ཁང་ནང་ལོགས་ལ་ཡོད་རེད། ཧུན་སུར་ལ་ཡོད་རེད། བཀྲ་ཤིས་བདེ་ལེགས། ངའི་མིང་ལ་མིག་དམར་ཚེ་རིང་ལབ་ཀྱི་ཡོད། ཨ་ནི་ད་ལྟའི་ཆ་ལ་ང་ཡ་དེ་ཀོ་ལི་གྷལ་དོན་ལྡན་གླིང་འཕྲོད་བསྟེན་སྨན་ཁང་གི་འགན་འཛིན་ཆགས་བསྡད་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་བསྟན་འཛིན་དབང་ཕྱུག་ཡིན་པ་དང་ང་ཀོ་ལི་གྷལ་གཞིས་ཆགས་ནས་ཡིན། དབུས་འཕྲོད་བསྟེན་ལས་ཁུངས་ཀྱི་འོག་ལ་ཡ་ལོ་4་ལྷག་ཙམ་གྱི་རིང་ལ་ནི་སྨན་པའི་ལས་ཀ་གི་ཐོག་ནས་ང་རང་ཚོ་སྤྱི་ཚོགས་ལ་ཡ་ཞབས་ཕྱི་ཞུ་ཡ་གི་གོ་སྐབས་བྱུང་ཡོད་པ་དང་། འདིའི་རྗེས་ལ་ཡ་ནི་ད་ལྟའི་ཆ་ལ་Cairns Australia ལ་ནི་ཇུ་ནི་ཡར་རེ་ཛི་ཌེན་ཊི་གི་སློབ་སྦྱོང་དང་ལས་ཀ་བྱེད་བཞིན་པ་ཡིན། གཞིས་ཆགས་ཀྱི་ད་ག་རང་ཡིན། སོང་ཙང་ང་དང་པོ་དེ་ཡ་དོན་ལྡན་གླིང་སྨན་ཁང་ནང་ལོགས་ལ་ལས་ཀ་བྱས། དེའི་རྗེས་ལ་ནི་ང་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་བཀའ་འདྲི་གཞིར་བཟུང་གིས་ཨ་ནི་ཡང་དེ་ལ་དྭགས་ཨ་ནི་བསོད་ནམས་གླིང་གཞིས་ཆགས་ལ་ཨ་ནི་གནས་སྤོས་ཐུགས་སུ་བཏང་ནས་ཨ་ནི་ཡ་གི་བསོད་ནམས་གླིང་གཞིས་ཆགས་དང་ཨ་ནི་བྱང་ཐང་བྱས་ནས་གཞིས་ཆགས་གཉིས་ནང་ལོགས་ལ་ཨ་ནི་ལོ་ངོ་3་ལྷག་ཅིག་ཐུགས་སུ་བྱས་ནས་ཞབས་ཕྱི་ཞུ་བའི་གོ་སྐབས་རག་སོང་། ཨ་ནི་དེའི་རྗེས་ལ་ང་ཡང་དེ་ནས་འཕྲོད་བསྟེན་ལས་ཁུངས་ཡང་ཡང་བསྐྱར་ཨ་ནི་ཁྱེད་རང་ཨ་ནི་ད་ལྟའི་ཆར་མོན་གྷོ་འདོད་རྒུ་གླིང་སྨན་ཁང་ལ་ཨ་ནི་འདུག་སེ་བྱས་ནས་ཕེབས་དགོས་རེད་གསུངས་སོང་། སོང་ཙང་ཨ་ནི་ད་དེའི་སྐབས་དེ་དུས་སྐབས་ལ་གནམ་གཤིས་དེ་སྐབས་དེ་དུས་སྐབས་ལ་སྤྱི་ཟླ་12་ཙམ་ཡིན་དུས་སྐབས་ལ་ལ་དྭགས་ལ་གྲང་མོ་ཞེ་པོ་བྱས། ཨ་ནི་འདུག་སེ་མར་ཧོབ་རྒྱག་མ་ཁྱེད་རང་ཨ་ནི་མར་རྒྱ་སྡིངས་ལ་འགྲོ་དགོས་རེད་ཟེར་ལབ་དུས་སྐབས་ལ་ཨ་ནི་འདོད་རྒུ་གླིང་སྨན་ཁང་ལ་སྤྱི་ཟླ་12་ཀྱི་ནང་ལོགས་ལ་འདུག་སེ་བྱས་ནས་མར་སླེབས་སོང་། དེའི་སྐབས་སུ་ཚ་བ་ཆེན་པོ་འདུག་ལོ་3་དང་ཕྱེད་ཀ་ཙམ་བྱས་ནས་འདུག་སེ་བྱས་ནས་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་རག་སོང་། ཨ་ནི་དེའི་རྗེས་ལ་ཨ་ནི་སྦེལ་ཀོབ་འཚོ་བྱེད་སྨན་ཁང་ལ་ཨ་ནི་ང་འདུག་སེ་གནས་སྤོས་ཆགས་རེད། སོང་ཙང་ཨ་ནི་ཕ་གིར་ད་ང་ཚོ་མི་འབོར་གྱི་ཤུགས་ཆེན་པོ་ཞེ་པོ་བྱས། དེ་བྱེད་དུས་ག་ནས་ཨ་ནི་ཕ་གིར་ལོ་10་ཞིག་ཨ་ནི་རིང་ག་འདུག་སེ་བྱས་ནས་ཞབས་ཕྱི་ཞུ་བའི་གོ་སྐབས་རག་སོང་། ཨ་ནི་དེ་ཡང་ཉམས་མྱོང་གི་མང་པོ་ཐོབ་སོང་། འོ་དེའི་རྗེས་ལ་ཨ་ནི་ང་2013་གྱི་ལོ་ལ་ཨ་ནི་སླར་ཡང་དེ་ཡང་དོན་ལྡན་གྱི་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ལ་འདུག་སེ་བྱས་ནས་ལས་ཀ་བྱེད་ཡས་ཀྱི་གོ་སྐབས་རག་སོང་། སོང་ཙང་ད་ད་ལྟ་ནས་དེ་ཡང་ལོ་10་ལྷག་ཙམ་འགྲོ་གི་ཡོད། ཁྱོན་བསྡོམས་ནས་ང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་འོག་ལ་ལོ་30་རང་ཅིག་གི་ཨ་ནི་ཕྱག་ལས་ཀྱི་ཨ་ནི་ཞབས་ཕྱི་ཞུ་བའི་གོ་སྐབས་རག་སོང་། ད་ད་ལྟ་ཉེ་བའི་ཆ་ནས་ཨ་ནི་ད་དུས་ཚོད་ཐུང་ཐུང་ཞིག་མ་གཏོགས་མེད། ཨ་ནི་དེ་ནས་ཨ་ནི་སོ་སོ་བགྲེས་ཡོལ་ཆགས་བསྡད་ཀྱི་ཡོད། ད་དེ་ལ་འདི་སྨན་ཁང་རྙིང་པ་རེད། འདི་སྨན་ཁང་རྙིང་པ་རེད། ད་གཞིས་ཆགས་ཀྱི་སྨན་ཁང་རྙིང་ཤོས་འདི་གཞིས་ཆགས་དང་པོ་ཐོག་མ་ཆགས་པའི་སྐབས་ཀྱི་སྨན་ཁང་ཡིན་དུས་སྐབས་ལ། ད་སྨན་ཁང་འདི་གི་སྤུས་དག་ལོ་ག་ཚོད་ཡོད་ཟེར་ན། སྐབས་དེ་དུས་སྐབས་ལ་སྨན་ཁང་འདི་དཔེ་དེ་ཁོ་རང་ཨར་ཀི་ཊེག་ཚད་དང་ལྡན་པ་གི་ཨ་ནི་དང་པོ་འདུག་སེ་བྱས་ནས་གསར་འཛུགས་གནང་བཞག་རོ། སོང་ཙང་འདི་སྨན་ཁང་འདི་གི་ཨ་ནི་སྐབས་དེ་དུས་སྐབས་ལ་ཨ་ནི་མའི་ར་ཌ་གི་འཛིན་སྐྱོང་འོག་ལ་ང་ཚོ་ལོ་མང་པོ་ཅིག་འདུག་སེ་བྱས་ནས་གནས་བསྡད་པ་རེད། ད་ལྟ་སྨན་ཁང་འདི་གི་ལོ་རྒྱུས་ཅིག་ཨ་ནི་ཐོག་མར་ཞུ་མཁན་ལ། ཨ་ནི་གཞིས་ཆགས་འདི་དང་པོ་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་འདི་ཕྱི་ལོ་1974་ཨ་ནི་སྤྱི་ཟླ་4་པའི་ཏ་རིག་17་ཉིན་ཀ་དེ་ཨ་ནི་དངོས་སུ་འདུག་སེ་ཆགས་བསྡད་པ་རེད། ཨ་ནི་ཐོག་མར་གཞིས་ཆགས་འདི་འདུག་སེ་ཆགས་པའི་སྔོན་ལ་ཨ་ནི་བེ་ཆི་དང་པོ་དེ་སྐབས་དེ་དུས་སྒང་ནས་སྒང་ཏོག་ནས་ཡིན་པའི་གི་ཨ་ནི་མི་མང་500་དེ་ཨ་ནི་བེ་ཆི་དང་པོ་དེ་ཆགས་འགྲོ་གི་འདུག་སྐབས་དེ་དུས་སྐབས་ལ། འོ་འདུག་སེ་ནས་དེ་ནས་ཨ་ནི་དེའི་རྗེས་ལ་ཀུ་ལུ་མ་ན་ལི་ནས་ཨ་ནི་བོད་མི་བེ་ཆི་དང་པོ་དང་གཉིས་པ་དང་གསུམ་པ་འདུག་སེ་ནས་འབྱོར་སོང་། དེའི་སྐབས་དེ་དུས་སྐབས་ལ་ཨ་ནི་སོ་སོ་ཡིན་ན་ཡང་ཨ་ནི་དེ་ཡང་སྐབས་དེ་དུས་ལ་ཞབས་ཕྱི་དེ་ཞུ་ཡ་རག་སོང་། འདུག་སེ་ནས་གཞིས་ཆགས་དེ་ཆགས་རབས་དེ་དེའི་སྐབས་དེ་དུས་སྒང་དེ་འདྲ་རེད་ཤག་ཨ་ནི་གཞིས་ཆགས་དེ་དེའི་སྐབས་དེ་དུས་སྒང་ལ་འཛུགས་སྐྲུན་ལྟེ་བ་གནང་མཁན་དེ་མའི་ར་ཊ་བྱས་ནས་ད་ཅིག་གི་ཚོགས་པ་དེ་རེད་ཤག་མའི་ར་ཊ་ལབ་དུས་སྒང་ལ། Mysore Resettlement Development Agencies བྱས་ནས་ཁོ་རང་ཚོ་གི་ཁོངས་གཏོགས་འོག་ལ་ཨ་ནི་དེ་འཛུགས་སྐྲུན་དེ་འདུག་སེ་བྱས་ནས་འདུག་སེ་གནང་སོང་། སྐབས་དེ་དུས་སྐབས་ལ། ཨ་ནི་དེའི་རྗེས་ལ་ཨ་ནི་ཕྱི་ལོ་1976་རེད། ད་ལོ་2་འི་རྗེས་ལ་ཨ་ནི་སྨན་ཁང་དེ་གསར་བཞེངས་གནང་སོང་། དེ་སྨན་ཁང་དེ་གསར་བཞེངས་ཀྱི་ གི་སྐབས་དེ་དུས་ནས་མའི་ར་ཊ་གི་ཨ་ནི་གསར་བཞེངས་འདི་གནང་དུས་སྐབས་ལ་ཨ་ནི་སྦྱིན་བདག་གཙོ་བོ་དེ་ད་ཝན་ཐེལ་སི་བྱས་ནས་ཕེ་མི་ལི་ཅིག་ད་ཅིག་ནང་མི་ཅིག་ནས་ཨ་ནི་དེ་ཁོ་རང་ཚོ་ནི་དར་ལེན་ཀོ་མི་ཊི་ཕོར་རེ་ཕུ་ཇི་ལབ་ནས་ཁོ་རང་ཚོ་རེད་ཤག་ད་དེ་དངོས་སུ་དེ་ཕྱི་ལོ་1976ཟླ་བ་དང་པོའི་ཚེས་12ལ་ཨ་ནི་དེ་ཨ་ནི་དངོས་སུ་ད་སྨན་ཁང་དེ་བཞེངས་གྲུབ་པ་རེད། དེའི་སྔོན་ལ་ཨ་ནི་དེ་ད་གཞིས་ཆགས་ཁོ་རང་དེ་དུས་ཀ་ནས་ཆ་ཚང་ཁོ་རང་ཆགས་མེད་དུས་ཀ་ལ་ཨ་ནི་དངུལ་ཁང་ནང་ལོགས་ལ་ཨ་ནི་དངུལ་ཁང་ནང་ལོགས་ལ་ང་ཚོ་སྨན་ཁང་དུ་ཚོགས་བསྡད་པའི་གི་ལོ་རྒྱུས་ཡོད་རེད། འདི་ཟེར་དུས་ཀ་ནས་ད་དེ་ནས་འདུག་བྱས་ནས་ཨ་ནི་མའི་ར་ཊ་གི་མངའ་ཁོངས་ལ་ཨ་ནི་འདུག་བྱས་ནས་སྨན་ཁང་དེ་ལོ་བཅུ་གྲངས་ཅིག་འདུག་བྱས་ནས་འཛིན་སྐྱོང་གནང་བ་རེད། དེའི་རྗེས་ལ་ཨ་ནི་86ཙམ་ནང་ལོགས་ནས་ཨ་ནི་མའི་ར་ཊ་འདི་ད་སྨན་ཁང་འདི་ཨ་ནི་ཆ་ཚང་ཁོ་རང་བོད་གཞུང་ལ་འདུག་རྩིས་སྤྲོད་རྩིས་ལེན་དེ་ཨ་ནི་86གི་ཨ་ནི་སྤྱི་ཟླ་ལྔ་པའི་གི་ཏ་རིག་30སོ་གྲངས་དང་ཏ་རིག་30ཙམ་ལ་ཨ་ནི་དེ་ང་ཚོ་བོད་གཞུང་འཕྲོད་བསྟེན་ལས་ཁུངས་ལ་ཨ་ནི་རྩིས་གནང་བ་རེད། དེའི་སྐབས་དེ་དུས་ཀ་ནས་ད་ན་ཚ་མ་སོང་ན་དཀའ་ངལ་ཆེ་ཤོས་ཅིག་དེའི་སྐབས་དེ་དུས་ཀ་ན་ཊི་བི་ན་ཚ་དེ་ད་སྐབས་དེ་དུས་ཀ་ལ་དཀའ་ངལ་ཆེ་ཤོས་དེ་ཨ་ནི་གདོང་ལེན་བྱེད་དགོས། ལྷག་པར་དུ་ཨ་ནི་དེའི་སྐབས་དེ་དུས་ཀ་ན་ཊི་བི་གི་ཨ་ནི་སྨན་བཅོས་དེ་ཨ་ནི་དེང་དུས་ལྟ་བུ་མ་ཡིན་པ་ཨ་ནི་དེའི་སྐབས་དེ་དུས་ཀ་ལ་སྨན་ཁང་གཉིས་གསུམ་ཅིག་ཡོད་རེད། འོ་འདི་ལ་སྐྱབས་བཅོལ་ནས་ཨ་ནི་ད་དེ་དུས་སྐབས་ལ་སྨན་དེ་འདྲའི་འབོད་སྐུལ་ད་ལྟའི་ནང་བཞིན་དེ་འདྲ་ཡོད་མ་རེད། དེ་ཟེར་དུས་ཀ་ནས་སྐབས་དེ་དུས་ཀ་ནས་དཀའ་ངལ་ཆེ་ཤོས་ཅིག་ཨ་ནི་ཊི་བི་གི་ན་ཚ་དེ་ཆགས་པ་རེད། ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སྔོན་མ་ཨ་ནི་ཊི་བི་ནད་གཞི་འདི་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ངེད་ཀྱི་ལོ་རྒན་པ་ནད་པ་མང་ཆེ་ཅིག་གིས་ཨ་ནི་ཊི་བི་ནད་གཞི་ཨ་ནི་ཐེངས་གཅིག་ན་མྱོང་ཐེངས་གཉིས་ན་མྱོང་དེ་འདྲའི་ལབ་མཁན་མང་པོ་ཡོད་ས་ཞུ་ཡ་ཡིན། དེང་སང་ཨ་ནི་ཊི་བི་གི་ནད་གཞི་འདི་རྦད་ཁོ་ར་ཉུང་རུ་འགྲོ་ཡོད་པ་དང་ཨ་ནི་སྨན་བཅོས་དང་མཐུན་རྐྱེན་གྱི་ཆ་ནས་ཨ་ནི་དཔེ་མི་སྲིད་ཡར་རྒྱས་ཆེན་པོ་ཅིག་འགྲོ་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། Tell to the point. ད་འདི་ནང་ལ་ངེད་ཀྱི་པོ་ཡིན་གཉིས་ལབ་པོ་ཡིན་གསུམ་ལབ་པོ་ཡིན་བཞི་ལབ་དགོས་ནས་ལ་ལེན་ཡོད་རེད། གལ་སྲིད་པོ་ཡིན་བཞི་ལབ་ན་ནི་པོ་ཡིན་གསུམ་འབྲི་བ་བྱས་གཅིག་ཡག་པོ་ལབ་མ་ཐུབ་ན་ག་འདྲ་ཡོད་ཧ་གོ་ར་མ་རེད། གལ་སྲིད་མི་གཅིག་ལ་ཊི་བི་ན་བ་ཡིན་ན་སེམས་ཁམས་ཀྱི་དཀའ་ངལ་ག་རེ་ན་སྲིད་པ་རེད། དེའི་སྐབས་དེ་དུས་སྐབས་ལ་ད་གང་ལྟར་ཨེམ་ཆི་རྒྱ་གར་བ་བྱས་ལས་ཀ་བྱེད་མཁན་ཚང་མ་ཀོ་མུ་ནི་ཊི་ཧེལ་ཐི་ཝོར་ཀར་རེད་མ་གཏོགས་སྐབས་དེ་དུས་སྐབས་ལ་ཨ་ནི་དེ་ཅིག་ནར་སི་ཐོན་མཁན་དཀོན་པོ་ཞེ་པོ་རེད། དེའི་སྐབས་དེ་དུས་ནར་སི་ཡོད་མ་རེད། ཨ་ཅང་ཅང་ད་ཕར་མ་སི་ཡོད་མ་རེད། ལེབ་ཊེག་ནི་ཤན་ཡོད་མ་རེད། ད་ལྟའི་ནང་བཞིན་བྱས་ནས་ད་ལྟ་ད་ཅིག་ཨའི་ཊེག་ནི་ཤན་ཌེན་ཊལ་ཊེག་ནི་ཤན་ཟེར་སོགས་པ་ད་དེའི་སྐབས་དེ་དུས་མཐུན་རྐྱེན་དེ་འདྲས་ད་ཡོད་མ་རེད་ར། ཡིན་ནའི་ཀྱེ་ད་ཀོ་མུ་ནི་ཊི་ཧེལ་ཐི་ཝོར་ཀར་ཚོ་སྐབས་དེ་དུས་སྐབས་ནས་ད་གལ་ཆེ་ཤོས་དེ་བྱས། སྐབས་དེ་དུས་སྐབས་ལ་ད་ཅེ་ལེན་ཇི་ཆེ་ཤོས་གཅིག་དེ་ད་དུང་ཊ་རན་སི་པོར་ཊེ་ཤན་དེ་རེ་ཕར་སེན་ཊར་ནད་པ་མང་པོ་ཞེ་པོ་ཅིག་གིས་ད་ལས་བཅོས་ཐབས་བྱེད་མ་ཐུབ་དུས་སྐབས་ནས་སྨན་ཁང་ཆེ་སར་བསྟེན་གཏུགས་བྱེད་དགོས། སྐབས་དེ་དུས་སྐབས་སྨན་ཁང་བསྟེན་གཏུགས་བྱེད་དུས་སྐབས་ལ་ཨ་ནི་སྐད་སྒྱུར་ད་སྐད་སྒྱུར་སྨན་ཁང་ཆེན་པོ་ལ་སྐད་སྒྱུར་གྱི་ཅིག་སྐད་སྒྱུར་ཡས་ཀྱི་ལས་བྱེད་ཀྱི་ཨ་ནི་སྐབས་དེ་དུས་སྐབས་ལ་གྲ་འགྲིག་པ་མ་འགྲིག་པ་ཨ་ནི་མཐུན་འགྱུར་གནང་མ་ཐུབ་པའི་དཀའ་ངལ་དེ་འདྲའི་ཆགས་ཡོད་རེད། སྐབས་དེ་དུས་ཨ་ནི་ཨེམ་བུ་ལེན་སི་ཆུང་ཆུང་གཅིག་མ་གཏོགས་ཡོད་མ་རེད། ཨ་ནི་ལམ་ཁ་ཡག་པོ་ཡོད་མ་རེད། སྐབས་དེ་དུས་སྐབས་ལ་ཨོག་སི་ཇེན་དཀོན་པོ་ཞེ་པོ་རེད། སྐབས་དེ་དུས་སྐབས་ལ་ཨོག་སི་ཇེན་ལི་ཀུའིཌ་ཨོག་སི་ཇེན་ལི་ཀུའིཌ་ཨོག་སི་ཇེན་ལི་ཀུའིཌ་ཨོག་སི་ཇེན་སྐབས་དེ་དུས་སྐབས་དཔེ་མ་སྲིད་དཀོན་པོ་རེད། ལྕགས་དོང་གཅིག་གཉིས་ཡོད་ཀྱི་རེད། ད་དེ་ལྷག་ཡོད་མ་རེད། མ་གཞི་ནས་དེའི་སྔོན་ལ་ཞུས་པ་རེད་ཟེར་ན་དེའི་སྔོན་ནས་དེ་མི་འབོར་ཡང་ཆེན་པོ་རེད། དེའི་སྔོན་ལ་ཡང་སྤུ་གུ་ཡིན་ན་གསར་སྐྱེས་སྤུ་གུ་གསར་སྐྱེས་དཔེ་མ་སྲིད་ཧ་ལས་པའི་དེའི་སྐབས་དེ་དུས་སྐབས་ལ་ཨ་ནི་ད་ལྟ་80གི་ད་80 གྱ་གྲངས་ཀྱི་ནང་ལོགས་ལ་ཨ་ནི་སྐབས་དེ་དུས་སྐབས་ལ་ཨ་ནི་ལོ་ལ་སྤུ་གུ་150 60 དེ་འདྲའི་གི་སྐབས་དེ་དུས་སྐབས་ལ་གནས་སྟངས་དེ་འདྲ་ཆགས་པ་ཡོད་རེད། ཨ་ནི་ད་དེའི་སྐབས་དེ་དུས་ག་ལ་བཀའ་དྲིན་ཆེ་ཤོས་ཅིག་རྒྱ་གར་གཞུང་གི་Immunization Program། Immunization དེ་ད་ལྟ་སྤུ་གུ་གསར་སྐྱེས་ཚང་མ་ལ་ད་སྔོན་འགོག་གི་ཁབ་དེ་ཨ་ནི་སྔོན་འགོག་ལྔ་ཡོད་རེད། སྐབས་དེ་དུས་ག་ན་གལ་ཆེ་ཤོས་དེ་ད་TB དེ་མང་པོ་ཡོད་དུས་ག་ན་BCG དེ་རྒྱག་ཡ་དང་ཨ་ནི་པོ་ལི་ཡོ་ཌོབ་སི་དང་ཨ་ནི་དེ་ནས་DPT དང་ཨ་ནི་ད་ནང་བཞིན་གྱི་ད་འདི་སྔོན་འགོག་གཞན་པ་དེ་ཚོ་རྒྱག་ཡ་དེ་སྐབས་དེ་དུས་ག་ན་རྒྱ་གར་གཞུང་གིས་ཨ་ནི་མཐུན་འགྱུར་གནང་གི་ཡོད་རེད་ཞེས་ནས་ཞུ་ཡ། ད་སྐབས་དེ་དུས་རྒྱ་གར་གཞུང་དེ་གིས་དེ་འདྲ་ཞིག་གནང་བསྡད་ཡོད་རེད། འདི་ང་ཚོ་གི་consultation room རེད། ད་ལྟ་ཨེམ་ཆི་ལགས་ཡོད་དུས་ག་ལ་འདི་consultation གནང་བསྡད་ཀྱི་རེད། ད་འདི་ཨེམ་ཆི་ལགས་ལ་ག་རེ་བྱས་ཡོད་ཟེར་དུས་ནས་ཨེམ་ཆི་ལགས་ལ་འདི་ཕ་གིར་ང་ཚོ་ནད་པ་ད་ལྟ་patient registration ཕ་གིར་བྱེད་ཀྱི་རེད་བ། Registration སུ་བྱས་ཡོད་ཟེར་ནས་ཀྱི་ཨེམ་ཆི་ལགས་ལ་སྔོན་ལ་དེ་information སླེབས་འདུག་སླེབས་ནས་ཨ་ནི་ཨེམ་ཆི་ལགས་ཀྱིས་ད་ནད་པ་ཅིག་ཕ་གིར་འདི་རེད་ཤག་འདི་ནད་པ་ང་རྩར་སླེབས་ཀྱི་འདུག་ཟེར་ནས་འོ་དེ་འདྲའི་གི་system དེ་དེ་འདྲའི་རབ་བཟོས་བཞག་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ད་ཨེམ་ཆི་ཡོད་རེད། ཨ་ནི་ད་ནར་སིང་སྔོན་མ་ནང་བཞིན་བྱས་ནས་CHW གི་ནང་ལོགས་ལ་dependent གནང་དགོས་ཀྱི་ཡོད་མ་རེད། ད་དེའི་ནང་ལོགས་ན་staff nurse ད་ལྟ་GNM ཐོན་བཞག་ཀྱོག BSc ཐོན་བཞག་ཀྱོག་ཁྱོན་བསྡོམས་ནས་སྨན་ཁང་འདི་ལ་ཆ་བཞག་པ་འདྲ་ཟེར་ན་ཨ་ནི་nurse ད་8་9་10་དེ་འདྲ་ཡོད་རེད། ཨ་ནི་community health worker སྔོན་མའི་གི་community health worker ད་དུང་གི་ཕྱག་ལས་གནང་བསྡད་མཁན་གཉིས་གསུམ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་lab technician ཡོད་རེད། Dental technician ཡོད་རེད། X-ray technician ཡོད་རེད། Pharmacy ཡོད་རེད། འོ་འདུག་བྱས་ནས་དེ་གས་དེ་manpower དེ་ཆ་ཚང་དེ་གས་དེ་ཡོད་རེད། ད་དེ་manpower ཡོད་པ་གཞི་བཟུང་གིས་ཨ་ནི་ད་དགོས་མཁོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ད་ཨེམ་ཆི་ཡོད་དུས་སྐབས་ལ་ཨེམ་ཆི་དེ་ལ་ད་lab དེ་མེད་ན་མི་རུང་ཡིན་དུས་སྐབས་ལ་དེ་basic ནད་པའི་གི་ཨ་ནི་ད་དགོས་མཁོ་མཐུན་འགྱུར་སྦྱར་དགོས་དུས་སྐབས་ནས་ཨ་ནི་དེ་ཡ་ཨ་ནི་ད་ལྟའི་ཆ་ལ་ད་ལྟ་machine ནང་ལོགས་ནས་ཨ་ནི་hematology analyzer ཟེར་ཡ་ད་དེ་ན་hematology analyzer ནང་ལ་parameter་18་19གི་བརྟག་དཔྱད་བྱེད་ཡས་ཀྱི་མཐུན་འགྱུར་ཡོད། ཨ་ནི་ད་ལྟ་cell counter hematology cell counter བྱས་ད་ནང་བཞིན་གྱི་ཨ་ནི་electrolyte དེ་ཡོད་རེད། ཨ་ནི་ད་ནང་བཞིན་གྱི་ཨ་ནི་X-ray དེའི་སྒང་ལ་ཨ་ནི་ད་ལྟ་oxygen concentrator ད་oxygen concentrator ཟེར་དུས་སྐབས་སྔོན་མ་ཡིན་ན་oxygen concentrator ཟེར་ནས་གོ་མྱོང་ཡོད་མ་རེད། ཐོས་མྱོང་ཡོད་མ་རེད། སྐབས་དེ་དུས་ཀ་མཐུན་འགྱུར་དེ་འདྲས་སྦྱར་ཐུབ་ཀྱི་ཡོད་མ་རེད། སོང་ཙང་ད་ཅིག་གི་ཛ་དྲག་ནད་པ་ག་རེ་ཆགས་ནས་ཀྱི་ཨ་ནི་ཅིག་གི་basic དེ་ཡོད་པ་བྱས། ཨ་ནི་basic དེ་གི་འོག་ནས་ཨ་ནི་ད་ལྟ་སྐྱོང་བྱེད་ཐུབ་ཀྱི་མི་འདུག་ན་ཨ་ནི་ཕྱི་ལོགས་ལ་ད་referral གནང་དགོས་ཀྱི་རེད། ཕྱི་ལོགས་referral གནང་དུས་སྐབས་ལ་referral གི་ཨ་ནི་འགྲོ་ས་གི་ཨ་ནི་སྨན་ཁང་ཁ་ཤས་ཤིག་ང་རང་ཚོ་ངོ་སྤྲོད་བྱས་ནས་ཨ་ནི་ལམ་སྟོན་བྱས་ནས་ཨ་ནི་སྨན་ཁང་འདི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 ་ལ་འགྲོ་ན་ཟེར་བྱས་ནས་དེ་ང་ཚོས་ལམ་སྟོན་དུ་བྱས་ནས་ཕུལ་དགོས་རེད། སོང་ཙང་ཨ་ནི་སྨན་ཁང་འགྲོ་དུས་སྐབས་ལ་ambulance ཚད་དང་ལྡན་པ། Ambulance ནང་ལོགས་ལ་patient monitor ཡོད་རྒྱུ། ཨ་ནི་ambulance གི་ནང་ལོགས་ལ་ཨ་ནི་ད་ལྟ་དེ་nebulizer ཡོད་རྒྱུ། Ambulance ནང་ལོགས་ལ་ཨ་ནི་ད་ལྟ་དེའི་ནང་ལོགས་ནས་ང་ཚོ་defibrillator བྱས་མཐུན་འགྱུར་དེ་འདྲས་སྦྱར་ནས་ཨ་ནི་དེའི་ཆ་ལ་patient escort བྱས་ལ་ཨ་ནི་ལས་བྱེད་འདུག་སེ་མཉམ་སྦྱར་བཏང་ནས་ཨ་ནི་ལམ་ཁ་ལ་དཀའ་ངལ་འཕྲད་ཀྱི་འདུག་ན་ཨ་ནི་དེ་ཡང་ཨ་ནི་གཡོག་ཟིན་ད་ནང་མཉམ་དུ་བཏང་ནས་escort བྱས་འདུག་བཏང་ཡས་ཀྱི་གོ་སྐབས་ཆགས་བསྡད་ཡོད་པ་རེད། ད་ད་ནང་བཞིན་ད་འཕྲོད་བསྟེན་ལས་ཁུངས་ཀྱི་ཡང་ལམ་སྟོན་འོག་ལ་ཨ་ནི་ད་དེ་རིང་ཁ་སང་ང་ཚོ་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་ཤུགས་ཆེ་རུ་འགྲོ་གི་ཡོད་རེད། སྔོན་མ་ནང་བཞིན་མ་རེད། ད་སྔོན་མ་ཡིན་ན་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་ཟེར་ཡས་དེ་ཉུང་ཤས་རེད། སེམས་ཁམས་འཕྲོད་བསྟེན་ཟེར་དུས་ག་ནས་སྐབས་དེ་དུས་ག་ནས་ཞེ་དྲག་ཡོད་ཀྱི་ཡོད་མ་རེད། ཡོད་པ་འདྲ་ཟེར་ནས་སྐབས་དེ་དུས་ག་ནས་སྨན་བཅོས་ཀྱི་མཐུན་འགྱུར་ཡོད་མ་རེད། ད་ད་ལྟའི་ཆར་ང་ཚོ་ག་རེ་བྱེད་དང་སེམས་ཁམས་འཕྲོད་བསྟེན་གྱི་ལས་གཞི་འདི་ད་སེམས་ཁམས་འཕྲོད་བསྟེན་འདི་གི་དཀའ་ངལ་འདི་སྔོན་མ་དང་མ་འདྲ་བ་ད་ད་ལྟ་ཅིག་དུས་ཚོད་འདི་ནང་ལོགས་ལ་ཨ་ནི་མང་དུ་མང་དུ་མང་དུ་འགྲོ་གི་ཡོད་དུས་ཨ་ནི་ད་ལྟའི་ཆ་ལ་ང་ཚོ་ལས་གཞི་གསར་པ་འདི་ག་རེ་བྱས་པ་རེད་ཟེར་དུས་ན་སེམས་ཁམས་འཕྲོད་བསྟེན་གྱི་རྒྱང་སྐྱོད་ལས་གཞི། རྒྱང་སྐྱོད་ལས་གཞི་ལབ་དུས་ག་ནི་telepsychiatric གི་ཨ་ནི་འོག་ནས། ཨ་ནི་ང་ཚོ་འདི་ཡང་གོ་བ་ལ་རྟེན་གཞི་བྱས་པའི་གི་སེམས་ཁམས་འཕྲོད་བསྟེན་གྱི་ཨ་ནི་ཚོགས་པ་གི་ཨེམ་ཆི་ཚོ་ཨ་ནི་ང་ཚོ་ཊེ་ལི་བི་ཤན་བརྒྱུད་ནས་ཨ་ནི་ང་ཚོ་ཨེམ་ཆི་བསྟེན་གཏུག་བྱེད་ཡས་དང་སྨན་བཅོས་བྱེད་ཡས་དང་ལམ་སྟོན་བྱེད་ཡས་དང་ཨ་ནི་དེ་ཡང་ཨ་ནི་གོ་སྐོན་སློབ་གསོ་གནང་ཡས་དང་ཨ་ནི་འདི་ལ་སྨན་བཅོས་བྱེད་ཡས་ཀྱི་འོ་དེ་འདྲས་བྱས་ནས་ད་ལྟའི་ཆ་ལ་དེ་མི་མང་ལ་ཕན་ཐོགས་ཆེན་པོ་དང་ཨ་ནི་མི་མང་ཚོ་གིས་དེ་ འདི་ལ་མདུན་སྐྱོད་བྱེད་དགའ་མོས་ངང་ནས་ཕན་ཐོགས་ཡོང་བསྡད་ཀྱི་འདུག། ཚང་མས་མཁྱེན་གསལ་ལྟར། འཕྲོད་བསྟེན་འདི་ང་རང་ཚོའི་མི་ཚེ་ནང་ལོགས་ལ་ཡང་གལ་ཆེན་པོ་ཅིག་ཡིན་པ་དང་། དམིགས་བསལ་གྱིས་དེང་སང་གི་དུས་ཚོད་ལ་ཡང་ཅིག་ལུས་ཀྱི་འཕྲོད་བསྟེན་གཅིག་པུ་མ་ཡིན་པ་སེམས་ཁམས་འཕྲོད་བསྟེན་འདི་གལ་ཆེན་པོ་ཅིག་ཡིན་པ་གི་ཚང་མས་ངོས་འཛིན་བྱེད་ཀྱི་ཡོད་རེད། ང་རང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ལྟ་བ་ཡིན་ན་ཨ་ནི་ཅིག་ནད་གཞི་མང་ཤོས་རིགས་འདི་ཨ་ནི་མཁྲིས་པའི་ནད་གཞི། Chronic Hepatitis B དང་། འདི་དང་མཉམ་དུ་ཁྲག་ཤེད་ནད་པ། གཅིན་སྙི་ནད་པ། ཨ་ནི་ཕོ་བ་ནད་པ་དེ་ཚོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེང་སང་ཨ་ནི་གལ་ཆེ་ཤོས་གཅིག་ག་རེ་རེད་ཟེར་ཞུས་ན། ཨ་ནི་གཞོན་སྐྱེས་ནང་ལོགས་ལ་ཡ་ཅིག་གི་ད་ང་ནམ་རྒྱུན་ད་ལོ་4་ལྷག་ཙམ་ཅིག་གི་ལས་ཀ་བྱེད་དུས་དོ་སྣང་ག་རེ་བྱུང་སོང་ན་ཞུས་ན། གཞོན་སྐྱེས་ནང་ལོགས་ལ་ཡ་ཅིག་ཆང་རག་མ་འཐུང་མཁན་དང་ཐ་མག་མ་འཐེན་མཁན་དེ་དཔེ་མི་སྲིད་དཀོན་པོ་ཅིག་ཆགས་བསྡད་ཤག། སྔོན་མ་བརྩིས་ནས་ད་ང་ཚོ་ཁྱད་པར་ག་རེ་ག་རེ་འགྱུར་ཡོད་ཟེར་ནས་ཅིག་ཞུས་པ་འདྲ་ཟེར་ན། ད་ད་ལྟ་ད་སྔོན་མའི་མི་ནང་ལོགས་ནས་ད་ད་ལྟ་དཀའ་ངལ་ཆེ་ཤོས་ཅིག་ག་པར་འཕྲད་ཀྱི་ཡོད་ཟེར་ན། གདོང་ལེན་ན་ཚ་ནང་ལོགས་ནས་ད་འདི་ཆགས་འདུག་འདུག། མཆིན་ནད་དུག་ཐབས་ལས་གཞི་ལབ་དུས་སྐབས་ལ་ཧེ་པ་ཊི་ཊིས་བི་མཆིན་པའི་གི་ཨ་ནི་ནད་འབུ་པོ་སི་ཊིབ་ཡོད་དེ་འགའི་མཆིན་པའི་ནད་འབུ་ཡོད་དེ་འགའི་གི་ཨ་ནི་ད་ང་ཚོ་ག་ཟེར་དེ་ཡ་བརྟག་དཔྱད་ད་གཞིས་ཆགས་ཁོ་རང་ཁྱོན་ཡོངས་ལ་བརྟག་དཔྱད་བྱེད་དུས་སྐབས་ལ། སྐབས་དེ་དུས་སྐབས་བརྟག་དཔྱད་བྱེད་དུས་མི་1700་800་ལ་ང་ཚོ་བརྟག་དཔྱད་བྱས་ནས་ཨ་ནི་མི་130་ཙམ་ལ་ནི་དེ་ནད་འབུ་ཡོད་པ་ཐོན་པ་རེད། ང་རང་ཚོའི་གི་ད་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གི་འཕྲོད་བསྟེན་གྱི་ལས་བྱེད་སུ་ཅིག་ཡིན་ན་ལས་ཀ་གི་ཐོག་ནས་ད་སོ་སོའི་མི་ཚེ་ནང་ལོགས་ལ་ཡ་དཀའ་ངལ་ཆེ་ཤོས་དེ་ད་ཏོག་དབྱིབས་ནད་གཞི་སྐབས་ལ་ཡིན་པ་དེ་ད་ཚང་མས་ངའི་བསམ་པ་ལ་ཡ་ཅིག་གི་ལན་གཅིག་པ་རེད་བསམ་ནས་བསམ་གྱི་འདུག་ན་ཞུ། དེའི་ནང་ལོགས་ནས་ད་ང་རང་ཆ་མཚོན་པ་ཡིན་ན་ཨ་ནི་ཏོག་དབྱིབས་ནད་གཞི་གི་རྦ་རླབས་དང་པོ་དང་རྦ་རླབས་གཉིས་པ་དེ་ཨ་ནི་ཨོ་རི་ས་ཕུན་ཚོགས་གླིང་སྨན་བླ་སྨན་ཁང་ལ་ཡ་དེ་ལས་ཀ་བྱས་པ་ཡིན། ཨ་ནི་རྦ་རླབས་གསུམ་པའི་སྐབས་སུ་ལ་ཡ་ཀོ་ལི་གྷལ་དོན་ལྡན་གླིང་སྨན་ཁང་ལ་ཡ་ལས་ཀ་བྱས་པ་ཡིན་ཟེར་ཞུ། पिछले दो दिनों से देश के अनेक भागों में लॉकडाउन कर दिया गया है। ཐབས་ལམ་ག་རེ་ཡོད་པ་དེ་ཆ་ཚང་བེད་སྤྱོད་བཏང་བའི་ཐོག་ནས་ད་ད་ལྟའི་ཆ་ལ་ཡང་ང་ཚོ་གཞིས་ཆགས་སྤྱི་ཡོངས་ནང་ལོགས་ལ་ཡང་མཐོ་རིམ་གཉིས་རིམ་ཨ་ནི་ད་ལྟ་ནད་པ་རིམ་པ་ཞིག་མེད་ཟེར་ཞིག་མེད་ཡོད་ལ། འོ་དེ་བྱས་ཏེ་ད་ཕལ་ཆེར་ད་ལྟ་ང་ཚོ་བདུན་ཕྲག་གཅིག་ནང་ལོགས་ལ་ཡང་ད་ང་ཚོ་ཀོ་ལི་གྷལ་གཞིས་ཆགས་དེ་ཨ་ནི་གི་རིན་ཛོན་ཆགས་ཡ་གི་ང་ཚོ་རེ་བ་འདུག་ཞུ་འདོད་ཡོད། སོ་སོ་ལ་ཡང་དམིགས་བསལ་གྱི་དཀའ་ངལ་ག་འདྲ་འདྲ་བོ་ཅིག་བྱུང་སོང་ལབ་ནས་ཞུས་ན། ཨ་ནི་དམིགས་བསལ་གྱི་ཏོག་དབྱིབས་ནད་གཞི་གི་རྦ་རླབས་གཉིས་པའི་སྐབས་སུ་ལ་ཡང་ང་ཨོ་རི་ས་སྨན་ཁང་ལ་ལས་ཀ་བྱེད་དུས། ཨ་ནི་ཅིག་གི་ས་གནས་ལ་ཡང་སྨན་པ་གཅིག་མ་ཞིག་མེད་པའི་རྐྱེན་གྱིས། ཅིག་ཏོག་དབྱིབས་ནད་པ་ཡིན་པ་དང་ཏོག་དབྱིབས་ནད་གཞི་མེད་པའི་གི་ནད་པ་གཉིས་ཀ་ཨ་ནི་ཅིག་གི་དུས་ཚོད་གཅིག་ནང་ལོགས་ལ་ནད་པ་ལྟ་དགོས་ཡ་ཅིག་དང་ཨ་ནི་ཅིག་དུས་ཚོད་ཉུང་དྲགས་པ་དང་ཨ་ནི་སོ་སོ་གཟུགས་པོ་དེ་ཅིག་ཐང་ཆད་ཡ་གི་དེ་འདྲའི་གི་དཀའ་ངལ་ཅིག་བྱུང་སོང་ན་ཞུ་ཡ། དཔེར་ན་ཆ་བཞག་ན་ཅིག་ང་རང་གི་ཉམས་མྱོང་ཅིག་ཞུ་བ་ཡིན་ན་ར་ད། ཅིག་གི་སྨན་ཁང་ལ་འགྲོ་དུས་སྐབས་སུ་ལ་ནི་ཞོགས་པ་དང་པོ་དེ་ལ་ཡང་ནི་སྨན་ཞབས་རྩ་ནས་ནི་མཚན་ལ་ད་ཅིག་གི་ཕ་གི་སྨན་ཁང་ལ་ཉར་བསྡད་ཡོད་ཀྱི་ནད་པ་ཚོ་ལ་གི་ནི་གནས་སྟངས་དེ་ཆ་ཚང་ཅིག་སྐད་ཆ་དྲིས། ཁོ་རང་ཚོ་གི་ལ་སྨན་ག་རེ་སྤྲད་དགོས་བྱུང་ཡོད་པ་དང་ཡང་ན་ཁབ་དེ་འདྲ་རྒྱག་དགོས་བྱུང་ཡོད་ན་ག་འདྲས་བྱུང་སོང་དེ་ཆ་ཚང་ཅིག་གི་སྐད་ཆ་དྲིས། དེའི་རྗེས་ལ་ཡང་ནི་སོ་སོའི་ཅིག་གི་PPE་དེ་གོན། ཨ་ནི་ཏོག་དབྱིབས་ནད་གཞི་ཚོ་ཆ་ཚང་ཅིག་ལྟ་དགོས་ཡ་དང་ཨ་ནི་ཡང་ཁོ་རང་ཚོ་ལ་ཡ་ཅིག་དཀའ་ངལ་སྐད་ཆ་དྲིས་ནས་སྨན་གསར་པ་ག་འདྲ་བཏང་དགོས་འདུག་ཡང་འགྱུར་བ་ག་འདྲ་བཏང་དགོས་འདུག་དེ་ཚོ་ཆ་ཚང་ཅིག་དྲིས། འདིའི་རྗེས་ལ་ཡང་དུག་ལོག་དེ་ཆ་ཚང་ཅིག་ཕུད་ནས་ཡང་དུག་ལོག་གསར་པ་ཅིག་གོན། ཨ་ནི་ཡང་ཏོག་དབྱིབས་ནད་གཞི་མ་ཡིན་པའི་གི་ནད་པ་ཚོ་དེ་འདྲས་ཅིག་ལྟ་དགོས་ཡ་ཅིག་བྱུང་སོང་ནས་ཞུ་ཡ་ཡིན། ད་འདི་དམིགས་བསལ་གྱི་ད་ཏོག་དབྱིབས་ནད་གཞི་འདི་ཅིག་ནད་པ་མང་ཆེ་ཅིག་ད་ཛ་དྲག་པོ་ཅིག་ཆགས་བསྡད་དུས་སྐབས་སུ་ལ་ཡ་ཅིག་དུས་ཚོད་ལ་ཅིག་གཏན་ནས་མིན་པ་ར། ཞོགས་ཀས་ཡིན་ན་རེད། དགོང་དག་ཡིན་ན་རེད། ག་དུས་བྱུང་བྱུང་ཨ་ཡ་ཅིག་སོ་སོ་སྨན་ཁང་ལ་བཅར་ཐུབ་པ་ཅིག་བྱུང་སོང་ན་ཞུ་ཡ་ནི། ད་ཀོ་བིད་ཀྱི་གནས་སྟངས་དེ་ཨ་ནི་2021་ནང་ལོགས་ལ་ཆགས་པ་རེད། ང་ཚོ་སྤྱི་ཟླ་4་པ་ཚོ་ནང་ཆགས་པ་རེད། དེ་སྐབས་དེ་དུས་ཀ་ནས་ཀོ་བིད་ཀྱི་ད་ང་ཚོ་ཉམས་མྱོང་དཔེ་མ་སྲིད་ད་ཆེན་པོ་ཞིག་དེའི་ནང་ལོགས་ལ་ཉམས་མྱོང་བསགས་སོང་། ད་ཀོ་བིད་ཀྱི་གནས་སྟངས་དེ་སྐབས་དེ་དུས་སྐབས་ལ་ཀོ་བིད་ལབ་དུས་སྐབས་ལ་ཐོག་མར་ཀོ་བིད་སླེབས་ནས་ཀོ་བིད་ཀྱི་ན་ཚ་དེ་ལབ་དུས་སྐབས་ལ་ང་ཚོ་ད་ལྟ་བསྡད་ཡ་ཨ་ནི་ང་ཚོ་ས་གནས་དུ་ཨ་ནི་ད་ལྟ་ཛ་དྲག་ཚོགས་ཆུང་ཟུར་དུ་ཨ་ནི་འདུག་སེ་བྱས་ནས་བཙུགས་པ་རེད། ཛ་དྲག་ཚོགས་ཆུང་ནང་ལོགས་ལ་ཨ་ནི་ཚོགས་མི་མང་ཆེ་དེ་གནད་ཡོད་མི་སྣ། དེ་གནད་ཡོད་མི་སྣ་དེ་གས་ས་གནས་འགོ་འཛིན་ གཙོ་བྱས་ནས་ཚོགས་གཙོ་གཙོ་བྱས། ཨ་ནི་དེའི་འོག་ལ་རང་བདེན་ཚོགས་ཆུང་བྱས། ཨ་ནི་མཉམ་འབྲེལ་གྱི་ཚོགས་གཙོ། ད་ག་ནང་བཞིན་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་དེ་ཡ་ཀེམ་གྱི་ཨ་ནི་སྤྱི་ཁྱབ་སྤྱི་མི། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ད་སྨན་ཁང་འགན་འཛིན་ཨེམ་ཆི། སྨན་རྩིས་ཁང་གི་ཨེམ་ཆི་བྱས་ནས་ཨ་ནི་ང་ཚོ་ཚོགས་ཆུང་ཟུར་དུ་བཙུགས་ནས། ཨ་ནི་ཚོགས་ཆུང་དེ་ལ་གཙོ་སྐྱོང་ལམ་སྟོན་དེ་ཨ་ནི་ཐག་གཅོད་ག་བྱུང་བ་དེ་ཨ་ནི་ས་གནས་འགོ་འཛིན་གྱི་སྟངས་འཛིན་འོག་ལ་ཨ་ནི་ང་ཚོ་སྐབས་དེ་དུས་སྐབས་ལ་ཨ་ནི་དཀའ་ངལ་ཆེ་ཤོས་འདྲ་བོ་དེ་ཨ་ནི་ཕྱི་ནས་ཨ་ནི་ཚུར་ཕྱི་རྒྱལ་ནས་ཕ་ནས་ཚུར་ཕྱི་རྒྱལ་ཁག་ནས་ཚུར་ཕེབས་མཁན་དང་ཨ་ནི་སུ་ར་རྫོང་ཁག་འགྲོ་ནས་ཨ་ནི་ཁོང་ཚོ་ཚུར་ལོག་ནས་ཡོང་ཡས་ཀྱི་སྐབས་དེ་དུས་སྐབས་ལ་དཀའ་ངལ་ཆེ་ཤོས་དེ་འདི་ཆགས་པས། ཡིན་ནའི་ཀྱི་དེ་གི་ཚང་མ་ང་ཚོ་དེ་ཡ་ཀོ་བིད་ཀེར་སེན་ཊར་ནང་ལོགས་ལ་ཨ་ནི་ད་ཅིག་མཐུན་འགྱུར་ཆ་ཚང་ཞིག་ཨ་ནི་དེ་ཀོ་བིད་གི་རི་ཧེ་བི་ལི་ཊེ་ཤན་སེན་ཊར་འདྲ་བོ་ཞིག་མ་སོང་ན་དེ་བཟོས། སེན་ཊར་ནང་ལོགས་ལ་ཨ་ནི་བདུན་ཕྲག་གཅིག་བསྡད་དགོས་ཡ། བདུན་ཕྲག་གཉིས་བསྡད་དགོས་ཡ་གི་སྒྲིག་གཞི་བཟོས། སྒྲིག་གཞི་བཟོས་པ་ནང་བཞིན་བྱས་ནས་འདི་འདྲའི་ད་ང་ཚོ་རྩ་འཛིན་ལམ་སྟོན་གཞིར་བཟུང་གིས་ཨ་ནི་ང་ཚོ་བཀག་སྡོམ་བྱེད་ཐུབ་ཡོད་རེད། ད་གལ་ཆེ་ཤོས་དེ་ཀོ་བིད་སྐབས་ལ་ང་ཚོ་ག་རེ་བྱས་འདུག་ཟེར་ན། ད་སྔོན་འགོག་གི་ཁབ་དེ་བརྒྱབ་ཐུབ་ཡས་ཀྱི་འབད་བརྩོན་གཙོ་བོ་དེ་སྐབས་དེ་དུས་དེ་བཞག་པ་རེད། གཞི་བཞག་ཡས་དེ་ཁྱོན་བསྡོམས་ནས་མི་2000་ཙམ་ལ་ཨ་ནི་སྔོན་ཁབ་ཀྱི་ད་མཐུན་འགྱུར་དང་པོ་དེ་ད་ཆ་ཚང་ཞིག་ཨ་ནི་རྒྱ་གར་གཞུང་གི་མཐུན་འགྱུར་འོག་རག་རེད། ད་མཐུན་འགྱུར་ཁབ་གཉིས་པ་དེ་རྒྱག་དུས་སྐབས་ལ་ཨ་ནི་ང་ཚོ་ཏོག་ཙམ་ཕྲན་བུ་ཞིག་དཀའ་ངལ་འཕྲད་པ་རེད། ཁབ་དེ་རྒྱ་གར་གཞུང་གི་མཐུན་འགྱུར་དེ་གནང་ཡས་ཀྱི་དུས་ཚོད་དེ་ཏོག་ཙམ་ཕྱི་པོ་ཆགས། ཨ་ནི་ང་ཚོར་ཁབ་དེ་དགོས་མཁོ་ཆེན་པོ་ཆགས་ཡོད་དུས་སྐབས་ལ་ཨ་ནི་དེ་ཡ་ཨ་ནི་དགོན་པ་ཁག་ནས་ཨ་ནི་མཐུན་འགྱུར་ས་གནས་འགོ་འཛིན་བརྒྱུད་ཨ་ནི་དགོན་པ་ཁག་ནས་ཨ་ནི་འདུག་སེ་བྱས་ནས་མཐུན་འགྱུར་བྱས་ནས་སྐབས་དེ་དུས་གང་ད་གལ་ཆེ་ཤོས་འདྲ་བོ་དེ་ང་ཚོ་སྔོན་འགོག་ལས་གཞི་སྒང་ལ་ཤུགས་རྒྱབ་ཐུབ་ཡོད་རེད། ཨ་ནི་དེ་མིན་ཨ་ནི་མི་མང་གི་མཐུན་འགྱུར་བྱ་ཆེད་གཙོ་ཆེ་ཤོས་དེ་སྐབས་དེ་དུས་ཆགས་རེད། འོ་དེའི་སྐབས་དེ་དུས་སྐབས་ད་གལ་ཆེ་ཤོས་ཀྱི་ཀོ་བིད་ཀྱི་དང་ཐོག་སྐབས་ལ་དཀའ་ངལ་ཆེ་ཤོས་དེ་དབུགས་བཏང་མ་ཐུབ་པའི་དཀའ་ངལ་ཆེ་ཤོས་དེ་ཆགས་དུས་སྐབས་ནས་དེ་དུས་སྐབས་ལ་ང་ཚོ་མི་ད་ས་གནས་ཁག་གཞན་པ་ནང་ལོགས་ལ་ཨོག་སི་ཇན་གྱི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་པ་རེད། ཡིན་ནའི་ང་ཚོ་ཨོག་སི་ཇན་གྱི་དཀའ་ངལ་ཁྱོན་ནས་འཕྲད་མ་སོང་། སྐབས་དེ་དུས་སྐབས་ལ་ཨོག་སི་ཇན་ཆ་ཚང་ཁོ་རང་མཐུན་འགྱུར་དང་མི་མང་ལ་བཅར་ཐུབ་ཡོད་རེད་ཟེར་ནས་ཞུ་ཡས་བྱས། ད་ང་རང་གི་མི་ཚེ་ནང་ལོགས་ལ་ཅིག་སློབ་གྲྭའི་སྐབས་སུ་ལ་སེམས་ལ་དགའ་ཚོར་ཤུགས་ཆེ་ཤོས་དེ་ཨ་ནི་སློབ་གྲྭ་ལ་ཡ་ཅིག་ཨང་ཀི་ཡག་ཤོས་ད་ཨང་ཀི་བརྒྱ་ཆ་ཆ་ཚང་ཅིག་རག་པ་ཡིན་ན། སློབ་ཚན་ཅིག་ལ་ཨང་ཀི་100་ནས་100་རག་པ་ཡིན་ན་ད་དེའི་སྐབས་སུ་ལ་ཡ་ཅིག་སོ་སོ་སེམས་ལ་ཡ་དགའ་ཚོར་ཆེ་ཤོས་ཤིག་སྐྱེ་གི་ཡོད། ད་ཡིན་ན་ཡང་ད་ལན་ཨ་ནི་ཅིག་གི་ནད་པ་དེ་དེ་འདྲའི་ཅིག་ཛ་དྲག་པོ་སྐབས་ལ་ཡང་ཅིག་ནད་པ་གཅིག་ཡག་པོ་དྲག་པ་ཡིན་ན་གི་འདི་གི་སེམས་ལ་ཡང་དགའ་ཚོར་སྐྱེ་དེ་སོ་སོའི་གི་སློབ་གྲྭའི་སྐབས་ལ་ཡང་ཅིག་གི་ཨང་ཀི་བརྒྱ་ཆ་100་ནས་100་སླེབས་པ་འདི་ལས་ཅིག་ལྷག་པ་ཅིག་ཨ་ནི་སེམས་ལ་ཡང་ཚོར་སྣང་ཤུགས་ཆེན་པོ་ཞིག་ཡོང་ཡ་དང་ད་སོ་སོའི་གི་ད་སྨན་པ་ཆགས་ཡ་གི་ད་ཅིག་དཀའ་ལས་རྒྱག་རྒྱུ་དང་ཨ་ནི་སློབ་སྦྱོང་བྱེད་རྒྱུ་དེ་ཚོ་ཆ་ཚང་ཅིག་ད་ནད་པ་གཅིག་དྲག་པ་ཡིན་ན་ཅིག་སོ་སོའི་མི་ཚེ་ནང་ལོགས་ལ་ཡང་ཨ་ནི་དོན་དག་ཅིག་འགྲུབ་སོང་བསམ་པ་ཅིག་དེ་འདྲའི་གི་ཚོར་སྣང་ཅིག་འདུག་ན་ཞུ་ཡ་ཡིན། ཐུགས་རྗེ་གནང་།